བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྤྱི་ཟླ་9པའི་ཚེས་26གི་ཉིན་རྒྱབ་ཕྱག་ཚོད་3པ་ཙམ་ལ། རྒྱལ་ས་ལྡི་ལི་དང་གྲོང་ཁྱེར་མ་ཐུ་ར་གཉིས་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ཁེ་ཉིན་ཕྱི་ཚེས་25ཉིན་མགོན་པོ་གང་ཉིད་མཆོག་ནས་ཐེངས་འདིའི་རྒྱལ་ས་ལྡི་ལི་ནང་གི་མཛད་འཆར་མཐའ་མ་དང་སྦྲགས། ཀིང་སི་ཝེ་ཀེམ་དུ་རྟེན་གཞི་བྱས་པའི་གྷན་དྷི་ཨ་ཤི་རམ་དུ་ཆོས་ལུགས་འདྲ་མིན་གྱི་བླ་ཆེན་དབུ་ཁྲིད་རྣམ་པ་ལྷན་འཛོམས་ཀྱིས། རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་འཁྲུངས་ནས་ལོ་150འཁོར་བའི་དུས་ཆེན་མཛད་སྒོར་ལྷན་ཞུགས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གར་འདུས་པའི་ཆོས་ལུགས་འདྲ་མིན་གྱི་རྗེས་འབྲང་པ་ཁྲི་གཅིག་མན་ཙམ་ཞིག་ལ། རྒྱ་གར་གྱི་ཆོས་ལུགས་མཐུན་སྒྲིལ་གཙོ་བོར་གྱུར་པའི་གནའ་བོའི་རིག་གཞུང་རྩ་ཆེའི་སྐོར་ལ་བཀའ་གནང་ཡོད། དེ་ཡང་མགོན་པོ་གང་ཉིད་མཆོག་གིས་སྤྱིར་ལྟ་གྲུབ་ཀྱི་ཆ་ནས་ཆོས་ལུགས་འདྲ་མིན་བར་ལ་མི་འདྲ་བ་ཡོད་རུང་། དོན་གྱི་ཆ་ནས་བྱམས་སྙིང་རྗེ་དང་སེམས་པ་བཟང་པོའི་བསླབ་བྱ་བསྟན་པ་གཅིག་མཚུངས་ཡིན་པའི་ལམ་སྟོན་བསྩལ་བ་དང་། ཁྱད་པར་དུ་རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་ཞི་གནས་དང་ལྷག་མཐོང་གི་རིག་གནས་དེ་དག་ནི། དེང་གི་འཛམ་གླིང་མང་ཚོགས་སྤྱི་དང་། སྒོས་སུ་ཆོས་དད་མེད་མཁན་ཚོ་ལའང་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་ཡོད་པས། རང་གི་རིག་གཞུང་གལ་གནད་ཆེན་པོ་དེ་དག་ལ་ཐུགས་སྣང་གནང་དགོས་པའི་ལམ་སྟོན་བསྩལ་ཡོད། Now today's world, even the name of religion, some violence, some killing, unthinkable, really, very sad. So India is living example. ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་རྒྱས་འཛོམས་དེའི་སྟེང་། དེང་སྐབས་འཛམ་གླིང་མི་འབོར་འཕེལ་བཞིན་པ་དང་ཆབས་ཅིག་ཏུ་གོ་ལའི་ཚ་དྲོད་ཀྱང་ཇེ་མཐོར་འགྲོ་བཞིན་ཡོད་སྟབས། ང་ཚོས་ཤིང་སྣ་འདེབས་འཛུགས་དང་ཆུ་བེད་སྤྱོད་གཟབ་གཟབ་གནང་བ་སོགས་ཚང་མས་ཁོར་ཡུག་ལ་དོ་སྣང་དང་འགན་འཁུར་དགོས་པའི་འབོད་སྐུལ་བཅས་གནང་ཡོད་པ་རེད། This world, planet is only our home. We must take care about our only one home. གཞན་ཡང་སྐབས་དེའི་མཛད་སྒོའི་ཐོག་ཕེབས་ཡོད་པ་ཧིན་རྡུའི་བླ་མ་བྷ་བྷ་རམ་དེབ་མཆོག་དང་། དེ་བཞིན་སིག་དང་ཡེ་ཤུ། ཁ་ཆེའི་བླ་ཆེན་རྣམ་པས་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་བླ་ཆེན་ཁག་འདི་གར་མཇལ་འཛོམས་བྱུང་ཡོད་པ་དེ་ནི། རྒྱ་གར་ཡུལ་སྤྱི་ཡི་ཐུན་མོང་མ་ཡིན་པའི་མཚོན་དོན་གལ་གནད་ཅིག་ཏུ་གསུངས་པ་དང་། ཆོས་ལུགས་འདྲ་མིན་གྱི་རྗེས་འབྲང་པ་ཚང་མས་གལ་ཆེ་ཤོས་ནང་སེམས་རྒྱུད་གཙང་མ་བཟོས་ནས་རང་གཞན་ཕན་ཚུན་བར་ལ་ཕུ་ནུ་མིང་སྲིང་གཅིག་གི་འདུ་ཤེས་བཅང་རྒྱུ་གལ་ཆེ་ཡིན་པའི་གསུང་བཤད་གནང་ཡོད་པ་རེད། གནས་ཚུལ་མཁོ་གཏོང་ཞུ་མཁན་ལྡི་ལིའི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། पर दिलों के साफ करने का काम तो ये स्पिरिचुअल लीडर्स करेंगे।